བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་མའོ་ཀྲུའུ་ཞི་གྲོངས་པའི་སྐོར་ཞུས་པ་ཡིན། དེ་རིང་གི་ལེ་ཚན་ནང་དེའི་ཞུ་འཕྲོས་རྣམས་གསན་རོགས་གནང་། སྟོན་དུས་ཆུས་ཀྱི་ལས་བྱེད་པ་རྣམས་གཞན་དུ་ཕྱིན་ནས་སྡོད་མཁན་མང་པོ་མེད་པས། ཟ་ཁང་ནང་མེ་གཏོང་མཁན་མེད་ན་ཡང་། ད་རེས་ཆུས་ཀྱིས་ཆེད་མངགས་ཟ་ཁང་དུ་ལྟོ་ཆས་བཟོས་པ་དང་། རུ་ཁག་ནས་ལུག་ཅིག་མཁོ་འདོན་བྱས་རྗེས། རྫོང་ནས་གདན་འདྲེན་ཞུས་པའི་ལག་རྩལ་བ་དེས་ཉིན་གཉིས་རིང་དྲ་ཡོལ་ཆུ་སྒོ་བཤིག་སྒྲིག་བྱས་ནས། ཕྱི་དྲོ་ལས་ཐག་བཅད་ཙམ་ལ་གཞི་ནས་བཟོས་ཚར་བས། གཡུལ་ཐང་ནང་སླར་ཡང་འཕྲུལ་འཁོར་གྱི་འུར་སྒྲས་ཁེངས། བློ་བཟང་གིས། པ་ཕ། རྨོ་འཆི་མེད་དབང་མོས། ཁོང་ཚོའི་དགག་ཡིག་གསུམ་དེ་པ་ཕར་བྲིས་རོགས་ཟེར། ཞེས་བཤད་པས། ཚེ་བརྟན་ལྷ་མོར་ཡང་དྲན་གསོ་བྱུང་ནས། འོ་ར། ཅི་ཅི་ཅི་དང་མ་མ་མ་གིས་བྲིས་རོགས་ཟེར་གི་ཞེས་བཤད། ཕུན་ཚོགས་ཀྱིས། ད་ཡང་སུན་པོ་བཟོ་གི་རེད། དེ་ལས་འཕྲལ་སྒྲུབ་རུ་ཁག་སྒྲིག་འཛུགས་བྱས་པ་ལས་ཨ་མཆོག་ཅང་མི་འདུག་ཅེས་བཤད་པས་ཚེ་བརྟན་ལྷ་མོས། ཨ་ཙི་ཨ་ཅོ། དེ་སྔ་འཕྲལ་སྒྲུབ་རུ་ཁག་ལ་ཡར་བཏང་དུས་ང་ཚོས་ཐབས་ཤེས་ཡོད་ཚད་བཏང་རྗེས་འགྲོ་མི་དགོས་བྱུང་ན་བསམ་ནས། ད་ལྟ་འགྲོ་རྒྱུ་ཉུང་བའི་དུས་ལ་ཡང་རང་འགྲོ་འདོད་བྱེད་ཡ་དེ། ནང་ལ་ཡང་ནང་མི་རུབ་རུབ་བྱས་རྗེས་བསྡད་ན་སྐྱིད་མི་འདུག་གས། ཞེས་འཁང་ར་བྱས། དོན་གྲུབ་ཀྱིས་ཀྱང་ལམ་སང་། ཕུན་ཚོགས། དགག་ཡིག་བྲི་རྒྱུ་དེ་ངོས་ལེན་ཡི་གེ་ནི་མ་རེད། འདི་རང་གིས་ཤེས་པའི་འཇོན་ཐང་རེད། དགག་ཡིག་བྲིས་པར་དཀའ་ལས་ག་རེ་ཡོད་རེད་ཞེས་བཤད། ཕུན་ཚོགས་ཀྱིས། ཡིན་ནའི་ལས་ནམ་དུས་སྟོན་ལས་བྲེལ་བ་ཆེ་བའི་སྐབས་ལ་ཡང་། མི་ཚང་མ་དང་ཁྱིམ་དུད་ཚང་མ་ཡང་བྲི་དགོས་བྱུང་ན། ནང་གི་དོན་དག་འཆུག་པ་ཞེས་བཤད་པས། དོན་གྲུབ་ཀྱིས། ཡི་གེ་ཡོན་ཏན་ཀུན་གྱི་རྩ་བ་རེད། ལྟོ་གོས་ཕྱིས་པའི་མཐའ་མ་ཡིན་ཟེར་བ་ནང་བཞིན། ཡི་གེ་མ་ཤེས་ན་མི་འབྲི་བ་དང་ཡི་གེ་ཤེས་པའི་རྗེས་ལ་ཡང་དེས་ལྟོ་གོས་ཕྱིས་ཐུབ་མ་རེད། ཡིན་ནའི་ལས་ད་ལྟ་མི་གཞན་དག་གིས་རེ་བ་བཏོན་དུས་རེ་བ་སྟོང་པ་བཏང་ན་འགྲིག་མ་རེད་ཅེས་བཤད། ལོ་དེ་དག་གི་ནང་གྲོང་ཚོའི་ནང་དུ་ཡི་གེ་ཤེས་མཁན་ཅུང་མང་དུ་སོང་ཡོད་ན་ཡང་། ཁོང་ཚོ་མང་ཆེ་བ་ནི་དམངས་བཙུགས་སློབ་གྲྭར་བསྡད་ནས་བྲིས་ཀློག་ཤེས་ཙམ་ལས་གཞན་གྱི་རེ་བ་མེད་པས། ཤེས་ཡོན་གྱི་ལོ་ཚད་ལོན་རྗེས་རུ་ཁག་ནང་ངལ་རྩོལ་གྱི་སྐར་ཆ་རྩོད་ལེན་བྱེད་རྒྱུར་ཞུགས་ཡོད་པས། དགག་ཡིག་དང་རྩོམ་ཡིག་བྲི་རྒྱུ་ལྟ་བཞག་ཐ་ན། གཏོང་ཡིག་ཀྱང་ཡག་པོ་ཞིག་བྲི་མི་ཤེས་པ་དང་། སྟབས་ལེགས་ནས་བོད་རིགས་རང་ཉིད་ལ་སྔ་ས་ནས་ཕུན་སུམ་ཚོགས་པའི་མཛའ་བཤེས་ཡོད་པས་མ་གཏོགས། གཞོན་ནུ་ཕོ་མོའི་མཛའ་འཕྲིན་ཡང་ཁུངས་འཁྱོལ་བ་བྲི་ཐུབ་མ་རེད། ད་རེས་རུ་ཁག་ཁྱོན་ཡོངས་ཀྱི་ཤེས་ཡོན་200ལྷག་ཙམ། དེའི་དགག་ཡིག་ནི། རུ་ཁག་ནས་རྐང་བཙུགས་ཏེ་ཕུན་ཚོགས་དང་སློབ་གྲྭའི་དགེ་རྒན་རྩིས་པ། དེ་བཞིན་ཡི་གེ་ཤེས་མཁན་གཉིས་བཅས་སྒྲིག་འཛུགས་བྱས་ཏེ་བྲི་རུ་བཅུག་པ་དང་། དགག་པའི་ཆེད་སྒྲོམ་ཆེ་ཐག་ཆོད་ཅིག་བཟོས། ཐེངས་འདིའི་དགག་པའི་ཆེད་སྒྲོམ་ནི་ཐེངས་གང་ཞིག་ལས་ཀྱང་རྒྱས་པ་ཞིག་བྱུང་ཡོད། དགག་ཡིག་ཆ་ཚང་རུ་ཁག་གི་ཚོགས་ཁང་གི་གཡབ་འོག་ཏུ་སྦྱར་བ་མ་ཟད། ད་དུང་ཕུན་ཚོགས་ཀྱིས་ཚགས་པར་ཞིག་ལས་མཐོང་བའི་ཟུར་ཟའི་རི་མོ་ཞིག་ཆེ་རུ་བཏང་ནས་བཤུས་རྗེས། དེ་དག་སོ་སོའི་འོག་ཏུ་ཝང་ཀྲང་ཅང་ཡའོ་ཞེས་བྲིས་ནས། དགག་ཡིག་གིས་བསྐོར་བའི་དབུས་སུ་སྦྱར་བས། ཆེད་སྒྲོམ་དེ་ནི་དེ་བས་ཀྱང་བརྗིད་ཉམས་ལྡན་ལ། ཉམས་དོད་པ་བྱུང་བས། མང་ཚོགས་ཀྱིས་མགོ་རུག་རུག་བྱས་ཏེ་ལྟ་བ་དང་། ཀུང་ཧྲེ་དང་ཆུས་ནས་གླིང་གཞུང་རུ་ཁག་གི་ཆེད་སྒྲོམ་ལ་བསྟོད་བསྔགས་བཏང་། དེ་རྗེས་རུ་ཁག་གི་ཚོགས་ཁང་ནང་དང་། ཀུང་ཧྲེའི་ཚོགས་ཁང་སོགས་ཀྱི་ནང་དུ། དུས་རབས་གསར་པའི་སྤྱིའི་ལས་འགན་བྲིས་པ་དང་། ཁང་པའི་གྱང་གི་ཕྱི་ལ། རྐང་སྲུང་རྒྱལ་སྐྱོང་ཞེས་པའི་ཡི་གེ་རྣམས་བྲིས་སྐབས། གང་ལྟར་ཕུན་ཚོགས་ཀྱིས་ཆད་ཀྱི་མེད་པས། ཕུན་ཚོགས་ཀྱི་མིང་དེ་སླར་ཡང་ག་ལེར་སླར་གསོ་བྱུང་བ་དང་འདྲ། དེ་སྔོན་འཕྲལ་སྒྲུབ་རུ་ཁག་ཏུ་འགྲོ་སྐབས་ཀྱང་མི་རྣམས་ཀྱིས་ཁོའི་སྒྲིག་འཛུགས་ཀྱི་ནུས་པར་བརྟེན་ནས་བརྩི་བཀུར་ཆེན་པོ་བྱེད་ཀྱི་ཡོད་པ་སོགས་ཆུས་ཀྱི་ཧྲུའུ་ཅི་གསར་པ་དེར་དོ་སྣང་བྱུང་བ་དང་། དེའི་འདོད་པར་སོང་ནས་ཕུན་ཚོགས་ཀྱི་ལོ་རྒྱུས་རྩིས་ཞིབ་བྱས་རྗེས་ཁོ་ལ་ཀུང་ཧྲེའི་ནང་དུ་ལས་སྣེ་ཞིག་སྤྲོད་རྒྱུའི་གྲོས་འགོ་བཏོན་པས། ད་ཆ་ཀུང་ཧྲེ་ནས་ཀྱང་ཕུན་ཚོགས་ལ་ཡང་སྙིང་ལས་སྣེ་ཞིག་སྤྲོད་རྒྱུའི་ཐད་ལ་ད་དུང་བསམ་གཞིག་མ་ཐུབ་པར་ལུས་ཡོད། སྐད་ཆ་དེ་ལམ་སང་གྲོང་ཚོའི་ནང་དང་ཀུང་ཧྲེའི་ནང་དུ་ཁྱབ་པས་ལབ་གླེང་བྱེད་མཁན་སྣ་ཚོགས་བྱུང་ཞིང་། ཁ་ཤས་ཀྱིས་ཟེར་ན། སྔ་ས་ནས་ཁོ་རང་གི་གོ་གནས་སྤྲོད་དགོས་ངེས་རེད་ཅེས་དང་། ཡང་ཁ་ཤས་ཀྱིས་ཟེར་ན། གལ་ཏེ་ཕུན་ཚོགས་ལ་ཀུང་ཧྲེའི་ནང་དུ་ལས་ཀ་སྤྲད་ན། མི་དེ་ཉེན་ཁ་ཅན་ཞིག་ཡིན་པས། ཀུང་ཧྲེ་ནས་མོས་མཐུན་བྱེད་སྲིད་ཀྱི་མ་རེད་སོགས་ཞུ་གི་ཡོད། དེ་ཉིན་ཕུན་ཚོགས་དང་ཚེ་བརྟན་ལྷ་མོ་ཕྲུ་གུ་གཉིས་དང་མཉམ་དུ་ཉིན་གུང་གི་ལྟོ་ཆས་བཟས་རྗེས་གཡབ་སྟེང་དུ་ཉི་མར་བསྡད་ནས་ལག་ལས་བྱེད་བཞིན་ཡོད་པའི་སྐབས། མི་ཞིག་གིས་ཆང་ཧུར་གང་ཁྱེར་ནས་འཛུམ་ཚིག་ཚིག་གིས་རྡོ་སྐས་འཛེགས་ཡོང་། མི་དེ་ནི་དེ་སྔོན་ ཚོགས་འདུ་དང་ལས་ཀ་བྱེད་ས་གང་དུ་ཡིན་ན་ཡང་མངོན་ལྐོག་སྤེལ་མའི་ཐོག་ནས། རང་ཉིད་ཀྱི་ཁ་གཏད་དུ་ལངས་མཁན་བསོད་ནོར་ཡིན་པས། ཕུན་ཚོགས་དང་ཚེ་བརྟན་ལྷ་མོར་ཡ་མཚན་ཆེན་པོ་བྱུང་། བསོད་ནོར་གྱིས་ཧུའུ་དེ་ས་སྟེང་དུ་འཇོག་བཞིན། ངའི་སེམས་ནང་ལ་ཡང་ཁྱེད་རང་བཞུགས་ཨ་ཡོད་བསམ་བྱུང་ཞེས་བཤད་པ་དང་། ཡང་སྤེན་པ་བུ་ཁྲིད་ཀྱིས་གཞན་ལ་ལག་པས་ཐུག་ཐུག་གིས་བྱམས་བརྩེ་ཆེན་པོས། འོ་ཙི། འཆམ་པོ་དེ་འདྲའི་ཆགས་བཞག་ཅེས་བཤད། ཚེ་བརྟན་ལྷ་མོས་བསོད་ནོར་གྱི་ཡོང་རྐྱེན་མ་ཤེས་ན་ཡང་། མགྲོན་པོར་དཀར་ཡོལ་བཏོན་ནས་ཆང་བླུགས་པ་དང་སྐད་ཆ་སྤྱིར་བཏང་འདྲ་བཤད་དེ་བསྡད། བསོད་ནོར་གྱིས་ཕུན་ཚོགས་ལ་ཆང་གང་བླུགས་པ་དང་ཧ་ཅང་ཡིད་ཕམ་པའི་ཚུལ་གྱིས། དེ་རིང་ངས་ཁྱེད་རང་ལ་ཡང་འགྱོད་བཤགས་ཞུ་གར་བཅར་བ་ཡིན། མ་གཞི་བྱས་ན་དེ་ལས་ཆེ་ཙམ་འཁྱེར་དགོས་ཡོད་ནའི། དེང་སང་ཆང་ཡག་པོ་ཁྱོན་ནས་ལང་གི་མི་འདུག་བྱས་ཙང་ཧུའུ་གང་པོ་དེ་ཁྱིམ་མཚེས་ས་ནས་གཡར་བ་ཡིན་ཞེས་བཤད། ཕུན་ཚོགས་ནི་ཡ་མཚན་དང་ཐམ་ཐོམ་དུ་གྱུར་མོད། བསོད་ནོར་གྱིས་དེ་གར་ལངས་ནས་ཆང་སྟེར་སྐབས། ཆང་མ་འཐུང་ཀ་མེད་བྱུང་། དེ་ནས་ཚེ་བརྟན་ལྷ་མོར་ཆང་སྐྱག་རྩིས་བྱེད་སྐབས་ཚེ་བརྟན་ལྷ་མོས། དེང་སང་སྤེན་པ་བུ་ཁྲིད་བདེ་པོ་རང་མེད་ཙང་ཕྱི་ལོགས་ཀྱི་ཆང་འཐུང་གི་མེད། ཅེས་བཤད་དེ་གཡོལ། བསོད་ནོར་གྱིས་ཧ་ཅང་བློ་ཕམ་པའི་ངང་ནས། ད་ལྟ་བཤད་ན་དངོས་གནས་ངོ་ཚ་དགོས་ཡ་རེད་ཤག་གནས་ཚུལ་དེ་བྱུང་བ་ནས་བཟུང་ང་བློ་བདེ་པོ་ཁྱོན་ནས་མི་འདུག་དངོས་གནས་ཡིན། ངས་ཧ་ལམ་ཁྱེད་རང་ལ་ཡ་བུ་ལོན་ཆེན་པོ་ཞིག་ཆད་ཡོད་པའི་སྣང་བ་ཡོང་གི་ཞེས་བཤད་པས། ཕུན་ཚོགས་དང་ཚེ་བརྟན་ལྷ་མོ་དེ་བས་ཡ་མཚན་སྐྱེས་ཏེ་ཁོའི་སྐད་ཆ་སྒུག་ཡུན་མི་ཐིག་པ་ཙམ་བྱུང་། བསོད་ནོར་གྱིས། ང་རང་སྐབས་དེ་དུས་རྦད་དེ་མགོ་འཐོམས་དྲགས་ཤག་དེ་དུས་ངའི་རྣ་བར་ཁྱོན་ནས་མེད་པའི་ལྷག་རྡོར་གྱིས། ཁྱེད་རང་དང་ངའི་ཨ་ཅེ་དགའ་མཐུན་བྱེད་ཀྱི། སོ་སོའི་ཨ་ཅེ་ལས་བདག་པོ་རྒྱག་ཐུབ་མི་འདུག་གས་ཟེར་དྲན་སྐུལ་བྱས་ཙང་། ངས་ནང་ལ་ལོག་ནས་ཨ་ཅེ་གཏོར་བ་མ་ཟད་སྐད་ཆ་དྲིས་དུས། མོས་ཁས་གཏན་ནས་མ་ལེན་མ་ཟད་ད་དུང་ཚུར་ཁ་པོ་ཆེ་མང་པོ་ཤོད་ཀྱི། རྗེས་སུ་ལྷག་རྡོར་གྱིས་སླར་ཡང་། ཁྱེད་རང་གིས་ག་འདྲས་སེ་ངའི་ཨ་ཅེའི་སར་འགྲོ་ཚུལ་བཤད་མ་ཟད། ཁོས་སོ་སོའི་ཨ་ཅེ་བསླུ་བྲིད་བྱེད་མཁན་ལ། བཟོ་ལྟ་སྤྲོད་མ་ཐུབ་ནི་ཕོ་ཁྱོ་གའི་གྲས་ལ་བསྡད་རྗེས་ག་རེ་བྱེད་དགོས་རེད་ཟེར་བཤད་བྱུང་། བྱས་ཙང་ང་ཁོང་ཁྲོ་ཆེན་པོ་ལངས་བྱུང་། ཡིན་ནའི་ཉི་མ་ཁ་ཁ་ངོ་ཁ་ལ་ཡ་ཁྱེད་རང་དང་འཐབ་མོ་བྱེད་ཕོད་མ་བྱུང་། གལ་སྲིད་དེ་མི་གཞན་དག་གིས་ཤེས་ན། ངའི་གདོང་པ་ཆུ་ལ་གཡུག་གི་རེད་བསམ་རྗེས། དེའི་དགོང་མོ་ཁྱེད་རང་ལ་ཡ་འཇབ་རྡུང་བྱས་པ་ཡིན་ཞེས་བཤད་དེ། རང་ཉིད་ཀྱི་མགོ་ཕུར་ཕུར་བཏང་ཞིང་། ཐམས་ཅད་ང་རས་བྱུང་མ་སོང་། དེ་དུས་ངའི་སེམས་ལ་ཡ་གདོན་འདྲེ་ཞུགས་པ་འདྲ་ཞེས་བཤད། ཁོས་སྐད་ཆ་དེ་དག་ཤོད་སྐབས་ཕུན་ཚོགས་བཟའ་ཚང་གཉིས་ཀྱི་བཞིན་མདོག་ནི་རིམ་བཞིན་མག་མོག་ཏུ་གྱུར་པ་དང་ཕུན་ཚོགས་རྦད་དེ་ཧ་ལས་ནས་ཨ། ཞེས་ཁ་ནས་རང་དབང་མེད་པར་ཐལ། སྐབས་དེར་མུན་ནག་གི་ཁྲོད་དུ་མི་དེས། ཁྱོད་རང་ཉི་མ་དེ་རིང་ནས་བཟུང་གོམ་པ་སྤོ་ཡག་མེད་པ་བཟོ་གི་ཡིན། ཞེས་ཐག་ཚིག་བསྒྲགས་ན་ཡང་དང་ཐོག་མགོ་ལ་རྡོ་ཕོག་ནས་སྐད་ངོ་མ་ཆོད། ད་ལྟ་བསོད་ནོར་གྱིས་དེ་ལྟར་ཤོད་སྐབས་སེམས་ནང་ལྷང་ངེར་དྲན་སོས། ཚེ་བརྟན་ལྷ་མོ་ནི་ཁོང་ཁྲོ་རབ་ཏུ་ཟ་ན་ཡང་ད་ནི་ཁོ་ལ་རྒྱག་རེས་རྒྱག་པའི་དུས་མིན་པས་ཨུ་ཚུགས་ཀྱིས་ཁོང་ཁྲོ་གནོན་ཞིང་། ཨ་ཅོ་ལྷག་རྡོར། དེ་འདྲའི་དཔེ་སྲིད་མདོག་མེད། མི་གཅིག་མི་ཚེ་གཅིག་ནང་ལ་ཡ་རྐང་པ་མ་ཐང་པ་བཟོས་མ་ཟད་ད་དུང་། མི་དཀར་པོ་ཞྭ་མོ་ནག་པོ་དང་རྟ་སྒ་ལ་ཡ་གདོང་བསུས་བྱས། བརྙས་བཅོས་དེ་འདྲས་བྱེད་པ་ནི་སེམས་ནང་བསམ་ནས་ལས་ལག་པ་བཀྱག་ནུས་པའི་དཔེ་རེད། ཅེས་བཤད་པ་དང་སྐད་ཆ་ཤོད་སྐབས་ཁོང་ཁྲོས་འདར་སྐད་ཀྱང་ཐོན། བསོད་ནོར་ནི་སྐབས་དེར་རང་ཉིད་ཀྱིས་ཐག་ཚིག་དེ་བསྒྲགས་པར་འགྱོད་སེམས་སྐྱེས་ཤིང་། དེའི་སྐབས་ཕུན་ཚོགས་ཀྱིས་སྐད་ངོ་ཆོད་ཡོད་རེད་སྙམ་པ་དང་དེ་ནས་བཟུང་སེམས་པ་སྤྲིན་པའི་སྟེང་དུ་བཞུགས་པ་ལྟར་བཀྱགས་ནས་སྡོད་དགོས་བྱུང་ན་ཡང་། ཕུན་ཚོགས་ཀྱིས་རུ་ཁག་ལ་སྐད་ཆ་རྫུན་མ་བཤད་པ་ཐོས་སྐབས་དེ་བས་དོགས་པ་སྐྱེས། ཁོས་ག་དུས་ཡིན་ན་ཡང་ཕུན་ཚོགས་ཀྱི་བྱ་སྤྱོད་ལ་བརྟག་ཞིབ་བྱས་ཀྱང་ལྷག་རྡོར་གྱིས་བཤད་པའི་དོན་དག་དེ་དྲི་མ་ཙམ་ཡང་མཐོང་རྒྱུ་མེད་པས་ཡ་མཚན་སྐྱེས་ཏེ་བསྐྱར་དུ་བསམ་གཞིག་ཞིག་བྱེད་དགོས་བྱུང་། ཕུན་ཚོགས་ནི་ཁོང་ཁྲོ་ཟ་ཐག་ཆོད་ནས་ད་ལྟ་ལམ་སང་ཡ་ལན་སྤྲོད་རྒྱུ་བྱུང་ན་ཅི་མ་རུང་སྙམ་ན་ཡང་དེ་ལྟར་བྱེད་པ་ནི་ཕོ་ཁྱོ་ག་ཞིག་གི་ལས་ཀའི་བྱེད་སྟངས་མ་རེད་སྙམ་ནས་སེམས་ནང་གི་ཁོང་ཁྲོ་གནོན་ཞིང་། འོ་ན་རྗེས་ལ་ཡ་ང་རྡོ་སྐས་ནས་ཟགས་པ་རེད་ཟེར་མཁན་སུ་རེད། ཞེས་སྣང་དོགས་དེ་ཙམ་མེད་པའི་ཚུལ་གྱིས་དྲིས་པར། བསོད་ནོར་གྱིས་དབུགས་རིང་ཞིག་བཏང་ནས། ང་ནི་ཁྱེད་རང་གིས་སྐད་ཆ་རྫུན་མ་བཟོས་ཙང་དེ་བས་དོགས་པ་ཟ་ནས་མུ་མཐུད་བརྟག་ཞིབ་བྱེད་པ་ལས་བསམ་བློ་གཞན་དག་ག་གེ་འཁོར་མ་བྱུང་། ཡིན་ནའི་ལས་དེ་དུས་ང་དང་ལྷག་རྡོར་ནི་དགའ་མཐུན་ཡིན་ཙང་ཁོས་གནས་ཚུལ་དེ་ཤེས་མ་ཐག་ལམ་སང་ཁོ་སྐྱིད་ཐག་ཆོད་པ་རེད་ཟེར་བཤད་བྱུང་། དེ་ནས་ཁོ་རྡོ་སྐས་ནས་ཟགས་པ་རེད་ཟེར་བའི་སྐད་ཆ་དེ་ཐོས་བྱུང་། ཡིན་ནའི་ལས་ཁྱེད་རང་གིས་སེམས་ལ་ཡང་མ་བཞག་རོགས། ཞེས་བཤད་དེ་བཟོད་གསོལ་བྱས། ཕུན་ཚོགས་ཀྱིས་ཁོའི་སྐད་ཆ་ཉན་བཞིན་ཁྲེལ་དགོད་ཤོར་བ་དང་དེ་ནས། དེ་ཚོ་སྔོན་ཆད་ཀྱི་གནས་ཚུལ་ཡིན་ཙང་ད་ལྟ་ཡང་བསྐྱར་གླེང་བྱས་ཆོག་ཡོད་མ་རེད། ཡིན་ནའི་དེ་དུས་རང་གིས་ངའི་ནང་ལ་ཡང་ཡོང་རྗེས་གནས་ལུགས་བཤད་ཡོད་ན། རང་སེམས་པ་བདེ་ལ་ངའི་རྐང་པ་ལ་སྐྱོན་ཡོང་གི་མ་རེད། ཅེས་བཤད་དེ་སྣང་ཆུང་གིས་མིག་ཅིག་བལྟས། ཕྱི་དྲོ་པ་ཕ་ལོག་སླེབས་མ་ཐག་ཚེ་བརྟན་ལྷ་མོས་ཧ་ལས་ཧང་སངས་ཀྱི་སྒོ་ནས་ཉིན་གུང་གི་གནས་ཚུལ་རྣམས་བཤད་པས། དོན་གྲུབ་ཀྱང་ཧ་ལས་ཧང་སངས་པའི་སྒོ་ནས། དེ་ནས་ག་རེ་བྱས་སོང་། ཞེས་དྲིས་པར། ཚེ་བརྟན་ལྷ་མོས་མ་མོས་པའི་སྐད་གདངས་ཀྱིས། གང་ཞིག་ང་ཚོའི་ཨ་ཅོས་ཤེས་པ། ང་ཁོང་ཁྲོ་ཟ་རྗེས་ལག་པ་ཟ་འཕྲུག་ལངས་ནས་ཨ་ཅོ་ནི་ཁོ་ཞེད་མེད་འགྲོ། གང་ལྟར་ཆང་ཧུར་གང་གིས་བསྡུམས་སོང་ཞེས་བཤད་པས། དོན་གྲུབ་ཁོང་ཁྲོ་ཟ་ལ་མཐོང་ཆུང་མྱོང་བའི་སྣང་བ་བྱུང་སྟེ། ཐབ་སྐྱོ་ནང་དུ་ཕའི། ཕོ་ཁྱོ་ག་ལྟས་ངན་རེད། སོ་སོ་ཤི་ཚར་གྱི་ཁ་གཏད་གཉིས་ནས་ལས་སྣབས་ཚུལ་སྤྲོད་ཙམ་བྱེད་མ་ཐུབ་པ་སྐྱོ་པོ་རེད་ད། ཞེས་སྐད་ཤུགས་ཆེན་པོས་བཤད། དོན་དག་དེ་ཕུན་ཚོགས་ཀྱི་ཕ་མ་གཉིས་དང་བུ་ཁྲིད་ཀྱིས་ཤེས་མ་ཐག་ལམ་སང་ཕུན་ཚོགས་ཀྱི་འཁྲིས་ལ་ཁ་འདྲ་བྱེད་བཞིན། ལྟས་ངན་རེད། རང་ཞིག་འདུག་ན་ང་ཚོས་ཕྱིན་ཆོག་དགྲ་ལ་ཡང་དགྲ་ལན་སློག་མ་ཐུབ་ན་སྐྱེ་དམན་ཞིག་ལས་ཐབས་སྐྱོ་གི་རེད། ཅེས་ངང་ངང་ཤོར་ཤོར་བྱེད་སྐབས། ཕུན་ཚོགས་ཀྱིས། གནས་ཚུལ་ནི་འདས་ཟིན་ཙང་ད་ལྟ་ཡང་བསྐྱར་རྙོག་དྲ་བསླངས་པ་ཡིན་ན། འདི་མི་རོ་སྐམ་པོ་ཆུ་ལ་སྦངས་པ་དང་། ལོ་རྒན་60འི་རྩིས་རྒྱག་པ་དང་གཅིག་པ་རེད། ཁོ་ཡང་མི་གཞན་དག་གི་མགོ་འོག་ཚུད་པ་ཞིག་རེད། གལ་སྲིད་འཁོན་ལན་སློག་ན་ཁྲིམས་ཡར་གཏུགས་ན་དགའ་གི་རེད། ཅེས་བཤད་པར། རྡོ་རྗེ་དེ་བས་ཁོང་ཁྲོ་ཟ་ནས། ཁྲིམས་ཡོད་ན། སྔན་མ་ཁྲིམས་ག་པར་ཕྱིན་པ་རེད། མདའ་ཚ་བ་ལས་མདེའུ་དམར་པོ་དགའ་གི་རེད། ཁོའི་རྐང་པ་ཡང་བཅག་ན། དེ་ལན་སློག་ཙང་ཁྲིམས་ཡར་གཏུགས་དགོས་དོན་ཡོད་མ་རེད། ཅེས་བཤད། ཕུན་ཚོགས་ཀྱིས་ཚེ་བརྟན་ལྷ་མོར་ཁ་འདྲ་བྱེད་པའི་མིག་བལྟས་པ་དང་། དེ་ནས་གལ་ཆེན་པོས། ཡིན་ནའི་ལས་ཁོའི་རྐང་པ་བཅག་ན་ངའི་རྐང་པ་ནི་དྲག་གི་མ་རེད། ཁྱེད་ཚོ་ཚང་མས་འཚབ་འཚུབ་ཀྱི་ལས་ཀ་བྱེད་རྒྱུ་ཡོད་མ་རེད། ཅེས་བཤད། བུ་ཁྲིད་ནི་གང་ལྟར་ནད་མི་འཁྱོག་པས་ཉིན་ཞིག་ལྷག་རྡོར་གྱི་སྒོ་ཁར་ཕྱིན་ནས། མི་ངན་ལ་ཡང་དབང་ཆ་བྱུང་ན། ཆུ་ངན་གྲས་ལ་ཡང་མཇལ་ཡོང་། མི་མཐོང་དགུ་མཐོང་ལྟས་ངན་21ཁོས་མཐོང་བ་ཡིན་གྱི་རེད། མི་ཕར་བསད། གཏོང་ཚུར་ལེན་མཁན་ལ་ཡང་ལག་གཡོག་རྒྱབ་ཤོག་ཤིག་ཤི་དུས་མི་ཀུན་དང་མ་འདྲ་བར་སྡུག་ཤི་མྱངས་ནས་རྒྱབ་ཤོག་ཤིག་ཅེས་སྐད་ཆེན་པོ་བརྒྱབ་པས་འཁྲིས་ཀྱི་མི་རྣམས་ཀྱིས། འོ་ཙི། སུ་ཡང་ངན་སྨྲས་བྱེད་ཀྱི་ཡོད་རེད། ཞེས་ལྐོག་ཏུ་བརྗོད་པ་དང་། ཕར་ལྟ་ཚུར་ལྟ་བྱས་ཀྱང་བུ་ཁྲིད་ལ་ཁ་གཏད་བྱེད་མཁན་མེད་པས་མི་རྣམས་ཡ་མཚན་སྐྱེས། བུ་ཁྲིད་ནི་ཁོང་ཁྲོ་ཟ་ནས་རྒྱག་འདྲེ་རྒྱག་འདོད་ཀྱིས་ཁོག་པའི་ནང་མེ་འབར་གྱི་ཡོད་པས། ད་ལྟ་ལན་སློག་མཁན་ཞིག་བྱུང་ན་ཅི་མ་རུང་སྙམ་སྟེ། ད་དུང་ཡང་ལྷག་རྡོར་གྱི་སྒོའི་འཁྲིས་ནས་དམོད་ངན་རྒྱག་བཞིན་ཡོད་པས། ཁང་པའི་ནང་དུ་ཡོད་པའི་ལྷག་རྡོར་གྱིས་ཐོས་ན་ཡང་མ་གོ་བ་ལྟར་ཐ་མག་འཐེན་བཞིན་བསྡད། དེ་ནས་ཁོའི་སྐྱེ་དམན་ཆོས་སྒྲོན་གྱིས། བུ་ཁྲིད། སུ་ཟེར་གྱི་ཡོད་རེད། ང་ཚོའི་འགྲམ་ལ་ཡ་སྐད་རྒྱབ་ཡ་ག་རེ་ཡིན་ན། ཞེས་སྨྲས་པ་དང་། ཡར་ལངས་ནས་ལྟ་བར་འགྲོ་རྩིས་བྱེད་སྐབས། ལྷག་རྡོར་གྱིས་གནས་ཚུལ་ཚོད་དཔག་ཐུབ་སྟེ། གཡུག་ཞོག་གཡུག་ཞོག་ཨ་ཅག་སྨྱོན་མའི་སོར་དེ་ཚོ་ཁ་ཡ་བྱས་རྗེས་ག་རེ་བྱེད་དགོས་རེད། ཞེས་བཤད་ནས་བཀག་ན་ཡང་། ཆོས་སྒྲོན་གྱིས་མ་ཉན་པར་ཁང་པའི་སྒེའུ་ཁུང་ཕྱེ་ནས། བུ་ཁྲིད། རང་སུ་གསུང་གི་ཡོད། ཅེས་ཟུར་ཟའི་ངང་ནས་བཤད། བུ་ཁྲིད་ནི་རང་ལ་ཁ་གཏད་བྱུང་སོང་སྙམ་སྟེ། དགའ་སྣང་དང་ང་རྒྱལ་དུས་གཅིག་ཏུ་སྐྱེས་ནས། ངས་སུ་གནོད་ཡོད་ནའི་ད་ག་ཞུ་གི་ཡོད། ཁྱེད་རང་འཛུམ་དམར་པོ་རྡོའི་ར་ལ་ཡ་བཅུག་མ་རེད། ལན་རྒྱག་མཁན་ཡོད་ན་ཐོན་ཡོང་གི་རེད། ཅེས་བཤད་པས། སྐྱེ་དམན་དེས་ཀྱང་ཅུང་ཁྲོ་བའི་ངང་ནས། འོ་ན་ཁྱེད་རང་ངའི་སྒོ་འགྲམ་ལ་ཡ་ཁ་གཏད་བྱེད། ཞེས་ཞུས་སྐབས། ལྷག་རྡོར་གྱིས་མོ་ནང་དུ་འཐེན་པ་དང་། སྒེའུ་ཁུང་ལམ་སང་བརྒྱབ་པས། བུ་ཁྲིད་དེ་བས་ཁོང་ཁྲོ་ཟ་ནས། འཆལ་པོ་དང་ཞང་བཙོང་མ། ཡུགས་ས་མ། ཅང་ཅིན་སོགས་ཚིག་རྩུབ་ཀྱིས་ངན་སྨྲས་ཤུགས་ཆེན་བྱས་པ་དང་། རྒྱག་འདྲེ་བློ་ཐག་ཆོད་པ་ཞིག་རྒྱག་འདོད་བྱུང་ན་ཡང་། ད་ལྟ་ཁ་ཡ་བྱེད་མཁན་མེད་པས་ཁོང་ཁྲོ་ཟ་ནས་ལུས་སྐབས། ཚེ་བརྟན་ལྷ་མོ་ཡོང་ནས་ཁ་བརྡ་བྱེད་བཞིན་ཁྲིད་ཕྱིན། དེ་ཉིན་བུ་ཁྲིད་སྒོ་ཁར་ཡོང་ནས་འཁྲུག་རྩོད་བསླངས་རྗེས། ལྷག་རྡོར་གྱི་སེམས་པའི་ནང་ཁོང་ཁྲོ་དང་འདང་རྒྱག་གི་སྨུག་པས་ཁེངས། ཁོའི་སེམས་ལ་ད་ཆ་རང་ཉིད་ཀྱི་ཟིལ་ཤུགས་དང་དབང་ཐང་ཉམས་པ་ཡིན་ནམ་སྙམ་ནས། འདང་རྒྱག་བྱེད་སྐབས། དེ་སྔའི་ཀུང་ཧྲེའི་གསར་བརྗེ་ཨུ་ཡོན་ལྷན་ཁང་ཞེས་པ་དེ་ད་ཆ་ཀུང་ཧྲེ་དོ་དམ་ཨུ་ཡོན་ལྷན་ཁང་ཞེས་པར་མིང་བསྒྱུར་བ་ལས། རང་ཉིད་ཀྱི་གོ་གནས་ཀྲུའུ་རིན་ཞེས་པ་དེ་རང་འཇགས་ཡིན་པས། གོ་གནས་ཆུང་དུ་སོང་མེད་པ་གསལ་བྱས་བྱུང་མེད། འོན་ཀྱང་རང་ཉིད་ཀྱི་ཟིལ་ཤུགས་ལ་བསམ་བློ་གཏོང་སྐབས། ཇི་ལྟར་ན་ཡང་དེ་སྔོན་དང་མི་འདྲ་བར་ཅུང་ཉམས་ཡོད་པའི་སྣང་བ་བྱུང་། དེ་སྔོན་དམར་སྲུང་དམག་དང་ཡུལ་དམག་གི་བརྒྱ་དཔོན། ཀུང་ཧྲེའི་གསར་བརྗེ་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་སོགས་བྱེད་པའི་དུས་སུ། རང་ཉིད་ལ་དབང་ཤུགས་ཡོད་ལ་དབང་ཆ་བེད་སྤྱོད་བྱ་ཡུལ་ཡང་མངའ་ཚབ་དང་བུ་ཕྲུག་ཆོས་པ་གྱོན་མཁན། ཕྱུག་བདག་ཕྱུག་པོ། འབྲིང་པ། གསར་བརྗེར་ངོ་རྒོལ་བ་སོགས་མང་ཐག་ཆོད་ཡོད་པ་མ་ཟད། ད་དུང་འཐབ་རྩོད་དང་དགག་པ། བསྒྱུར་བཀོད། སློབ་གསོ་སོགས་ཀྱི་གོ་སྐབས་མང་པོ་ཞིག་ཡོད་པས། མི་སུས་ཀྱང་ཁོ་ལ་མིག་ལོག་ལྟ་ཙམ་བྱེད་མ་ཕོད་པར་བཀའ་གསུང་དང་ལེན་ཞུ་དགོས་པ་དང་། མ་ཉན་ན་ཐ་ན་ཉེས་རྡུང་གཏོང་རྒྱུ་ཡོད་ན་ཡང་། ད་ཆ་མི་སུ་ཞིག་ལ་སོ་སོའི་གྲལ་རིམ་ལ་བསམ་བློ་མ་བཏང་བར་ལས་ཀ་འདི་དང་དེ་བྱེད་ཞེས་དགོས་དོན་ག་རེ་ཡིན་ནམ་ཞེས་ཤོད་ས་མེད་པ་མ་ཟད། ཐ་ན་དེ་སྔོན་ཞྭ་མོ་ཡོད་པ་དག་ཕུད། ཁོང་ཚོའི་ནང་ནས་མི་རེ་གཉིས་ཀྱིས་རང་གི་མདུན་དུ་གུས་གུས་ཞུམ་ཞུམ་བྱེད་པ་ཙམ་ལས་སྐྲག་མཁན་མེད་ལ། ད་དུང་མི་མང་པོ་ཞིག་གིས་རང་གི་མདུན་དུ་འདྲ་མཉམ་གྱི་སྐད་ཆ་ཤོད་པ་དང་འདྲ་མཉམ་གྱི་བཟོ་ལྟ་སྟོན་སྐབས། སྣང་བ་སྐྱིད་པོ་གཏན་ནས་ཡོང་གི་མེད་པ་རེད། འོན་ཀྱང་བསམ་བློ་གཏོང་སྐབས་བྱ་ཐབས་གཞན་དག་མེད་པས་ཁོང་ཁྲོ་དང་ངོ་ཚ་བ། དཔའ་ཞུམ་པ་བཅས་ཀྱི་སྒོ་ནས་ཁོང་ཚོའི་སྐད་ཆར་གཡོལ་ཐབས་མ་བྱེད་ཀ་མེད་ཡིན་ལ། ཁོང་ཚོས་ཚུར་སྐད་བརྡ་སྤྲོད་པ་དང་ལྟོ་འཁོར་གཅིག་ཏུ་འཛོམས་སྐབས་ཁོ་ལ་ཡང་བྱ་ཐབས་མེད་པས་ཨུ་ཚུགས་ཀྱིས་ཁུངས་འཁྱོལ་ཐབས་བྱེད་ཀྱི་ཡོད་པ་རེད། སྐབས་ཤིག་རིང་ཀུང་ཧྲེའི་ལས་བྱེད་པ་རྣམས་གཤམ་སྐྱོད་དུ་འགྲོ་བའི་ལམ་ལུགས་བཟོས་ཏེ། རང་ཉིད་སྡོད་ཡུལ་གྱི་རུ་ཁག་ནས་རུ་ཁག་གཞན་དུ་འགྲོ་བ་དང་། སྐར་ཆ་ཆད་ཀྱི་མེད་མོད། གོ་ཚུལ་ལྟར་ན་མང་ཚོགས་ཀྱིས་བསམ་འཆར་བཏོན་པར་ཕན་འབྲས་ཐོན་ནས་ཀུང་ཧྲེའི་འགོ་ཁྲིད་ཀྱང་རང་རང་སོ་སོའི་རུ་ཁག་ཏུ་བསྡད་དེ། ཁོང་ཚོ་ཡང་མང་ཚོགས་དང་མཉམ་དུ་ངལ་རྩོལ་ལ་འདྲ་འདྲ་ཐོན་དགོས་པ་མ་ཟད། ད་དུང་ཚོགས་འདུ་དང་ལྟ་སྐོར། འཕྲལ་སྒྲུབ་སོགས་ཉུང་དུ་གཏོང་བའི་སྲིད་ཇུས་ཐོན་པ་དང་སྦྲགས། ལོ་དེར་རྫོང་དྲག་ཆས་པུའུ་ནས་བཏང་བའི་ལས་དོན་རུ་ཁག་གི་འགོ་ཁྲིད་དེས་ག་དུས་ཡིན་ན་ཡང་ལྷག་རྡོར་ལ། ལྷག་རྡོར་ལས་ཀ་བྱེད་ཤིག་སྒྱིད་ལུག་བྱས་ན་འགྲིག་མ་རེད། ཅེས་ཀུ་རེ་དང་སྦྲགས། བཀའ་འཁོར་གཏན་ནས་བྱེད་དུ་འཇུག་གི་མེད་པ་དེ་ནི། དེ་སྔོན་མངགས་ཚབ་དང་ལོག་སྤྱོད་པ་དེ་ཚོར་ལས་ཀ་བསྐུལ་བ་དང་ཁོང་ཚོའི་བྱེད་སྟངས་ལ་ལྟ་རྟོག་བྱེད་པ་ལྟ་བུའི་སྣང་བ་ཡོང་གི་ཡོད་པས། མང་ཚོགས་ཀྱི་ཁྲོད་དུ་ངོ་ཚ་པོ་བྱུང་། དེ་ཉིན་སྔ་དྲོ་ཚོགས་ཆུང་བགོས་ནས་ས་ཆ་གླིང་བཞི་གསར་སྦོལ་བྱེད་པར་འགྲན་བསྡུར་ཆུང་ཆུང་ཞིག་བྱས་པ་དང་། དམག་དཔོན་དེས་སླར་ཡང་ལྷག་རྡོར་གྱི་འཁྲིས་ལ་བསྡད་ནས་ངལ་རྩོལ་འདྲ་འདྲ་བྱས་པ་དེས། ལྷག་རྡོར་བཀག་འགོག་བྱེད་མ་ནུས་པར་འཇོར་གྱིས་ས་བརྐོ་བཞིན་རྔུལ་ཆུ་ཨོ་མའི་འོག་ནས་ཐིགས་པ་རྒྱག་གི་ཡོད་པས། དམག་དཔོན་དེས། མི་དེ་ཚོར་ལས་ཀ་མ་བསྐུལ་ན་རྦད་དེ་སྐྱག་ལང་ཕྱིན་པ། ཞེས་ཞལ་ཤོབ་དང་སྦྲགས་ནས་སྨྲས་པས་ལྷག་རྡོར་ངུ་མ་དགོད་ཀྱི་ངང་ནས་འཛུམ་ཙམ་བྱས། ཉིན་གུང་གི་ལྟོ་ཆས་བསྐོལ་རྒྱུ་ནི་ལས་སར་འཁེལ་ཡོད་པས་ལྟོ་ཆས་ཀྱི་དུས་ཚོད་སླེབས་རྗེས་མི་རྣམས་ཀྱི་དབུས་སུ་ཧ་ཡང་ནག་པོ་བཞི་བསྐྱོན་པའི་ཐབ་ཏུར་བསྐོར་ནས་བསྡད་ཡོད་པ་དང་། དེ་ནས་མ་བྱན་གྱིས་ཇ་དང་བླུགས། ཇ་ཕོར་ནི་ལོ་ཤས་སྔོན་གྱི་ལུང་ཡོད་པའི་གུ་གུ་ཞྭ་ཆེན་པོ་དང་མི་འདྲ་བར་མི་མང་ཆེ་བས་འགྱིག་ཕོར་དང་ཡང་ན་གུ་གུ་ཞྭ་རྒྱ་སྨུག་དང་སྔོ་སྦྲ་སོགས་ཆུང་ཆུང་ཤ་སྟག་འཁྱེར་ཡོད་པ་དང་། དམག་དཔོན་དེས་གུ་གུ་ཞྭ་ལུང་ཡོད་པ་ཆུང་ཆུང་ཞིག་འཁྱེར་ཡོད་པ་དེ་བཙུགས། ལྷག་རྡོར་གྱིས། གསར་བརྗེ་དམ་འཛིན་དོན་གྱི་སྐུལ་སྤེལ་ཞེས་པའི་རྒྱ་ཡིག་བྲིས་པའི་གུ་གུ་ཞྭ་ལུང་ཡོད་པ་ཆེན་པོ་ཞིག་འཁྱེར་ཡོད་པ་དེ་བཙུགས་པས། དམག་དཔོན་དེས་ཅུང་འཚེར་བའི་ངང་ནས། ཡ། དེ་རིང་ལྷག་རྡོར་ང་གཉིས་ཀྱི་ཕོར་པ་ཆེ་ཤོས་རེད་ཤག་ཅེས་བཤད་མཇུག་མ་སྒྲིལ་གོང་མི་ཞིག་གིས། པུའུ་ཀྲང་ལགས་ཀྱི་ཞལ་དཀར་དེའི་མིང་ལ་ཡ་དབུ་འཕང་ཟེར་བ་དང་། ལྷག་རྡོར་ལགས་ཀྱི་ཞལ་དཀར་དེའི་མིང་ལ་ཡ་སྦར་འཕང་ཟེར་གྱི་རེད་ཅེས་བཤད་པས་མི་རྣམས་གད་མོ་ཤོར། མ་བྱན་བུད་མེད་ཅིག་གིས་ཇ་བླུགས་ཤིང་། སྔན་མ་མི་མང་ཆེ་བས་སྦར་འཕང་རྐྱང་འཁྱེར་གྱི་ཡོད་ཙང་མ་བྱན་བྱེད་མཁན་ཡོད་མ་རེད། ད་ལྟ་མི་ཚང་མའི་ཕོར་པ་ཆུང་དུ་སོང་ཙང་མ་བྱན་གྱི་སྲོག་ཆད་མི་དགོས་འདུག་ཅེས་བཤད་པས་དམག་དཔོན་དེ་ཡང་གད་མོ་ཤོར། སྐབས་དེར་ལོ་ཅུང་རྒན་པ་ཞིག་གིས། ད་ཆ་མི་ཚང་མ་ལྟོགས་རྔམ་ཆུང་དུ་ཕྱིན་ཙང་འཚོ་བ་ཏོག་ཙམ་ཡག་རུ་ཕྱིན་མ་ཡོང་། ཞེས་རང་ཉིད་ཀྱི་ཚོད་དཔག་དང་རེ་བ་བཤད་པས་ལྷག་རྡོར་གྱིས་སྐད་ཆ་དེ་དག་ཐོས་རྗེས་ཅུང་ངོ་ཚ་བའི་སྣང་བ་བྱུང་། ཕུན་ཚོགས་ཀྱིས་དམག་དཔོན་དེའི་ཇ་ཕོར་ནང་ཕོར་མར་རྒྱག་རྩིས་བྱེད་སྐབས། དམག་དཔོན་དེས་ཨུ་ཚུགས་ཀྱིས་རང་གི་སྒེར་སྡེ་ནས་མར་བཏོན་ཏེ་ཕུན་ཚོགས་དང་བུ་ཁྲིད་ད་དུང་འཁྲིས་ཀྱི་མི་བཅས་ཚང་མར་མར་བརྒྱབ། དམག་དཔོན་དེའི་མར་གསེར་ཞྭ་འདྲ་བ་དེར་མི་མང་པོས་ཡིད་སྨོན་གྱིས་ལྟ་བཞིན་ཡོད། དེ་ནས་དམག་དཔོན་དེས་མི་རྣམས་ལ་ལྟ་སྐབས་ཁ་ཤས་ནི་ཕོར་མར་རྒྱག་པ་དང་ཁ་ཤས་ནི་ངོ་ཚ་སྣང་ཆེན་པོས་ཤེལ་བུམ་ཆུང་ཆུང་གི་ནང་ནས་སྣུམ་རྒྱག་བཞིན་ཡོད་པ་མཐོང་སྟེ་སེམས་པ་སྐྱིད་པོ་གཏན་ནས་མ་བྱུང་མོད། ཐད་ཀར་ཅི་ཡང་སྨྲ་མ་ཕོད། ལྷག་རྡོར་ནི་སྐྱེས་པ་ནང་བཞིན་དཔུང་པར་ན་ཟུག་གཏོང་ཡོད་པས་གན་རྐྱལ་དུ་ཉལ་ནས་ངལ་གསོ་ཕྲན་ཙམ་རྒྱག་རྩིས་བྱེད་སྐབས་དམག་དཔོན་དེས། ལྟོས་དང་ལྟོས་དང་། ལྷག་རྡོར་ཉལ་བྱས་ག་རེ་བྱེད་ཡོད་རེད། ལག་ལས་བྱེད་ཤིག་མི་གཞན་དག་ལ་ལྟོས་དང་། ཞེས་དྲན་སྐུལ་བྱས་པས་ཁོ་ཀྲོང་ཀྲོང་བྱས་ཏེ་མ་བསྡད་ཀ་མེད་བྱུང་མོད། དེ་སྔོན་རང་ཉིད་ཀྱིས་ངལ་རྩོལ་བྱེད་སར་ལག་ལས་འཁེལ་ཚེ་དེ་ནི་ཅི་གིར་དབྱེ་བ་མ་ཕྱེ་བ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པའི་ཁར། ཁོ་མ་གཞི་ལག་ལས་བྱེད་རྒྱུར་དགའ་བོ་མེད་པས་དེ་རིང་ཡང་འཁེལ་མེད། དམག་དཔོན་དེས་ལག་ལས་ལ་མགོ་འཁོར་བའི་མི་གཞན་དག་ལ་ལྟ་བཞིན། ཕོ་རབ་ཡིན་ན་ལྟོ་འཁོར་ལ་འཛོམས་དུས་སྔོན་ལ་ཡ་ཇ་གང་བཏུང་བའི་རྗེས་ལ་ཡ་ལྟོ་བའི་ནང་ནས་ལག་ལས་བཏོན་རྗེས་ལག་ལས་བྱེད་པ་དང་། གང་ཙམ་སོང་རྗེས་གཞི་ནས་སྤགས་ཟ་གི་རེད། ཡིན་ནའི་ཕོ་ཐ་མས་རྐུབ་ས་ལ་བཙུགས་མ་ཐག་ཇ་ཕོར་དང་རྩམ་སྒྱེ་དུས་གཅིག་ཏུ་བཏོན་རྗེས་རྩམ་པ་དེ་པུས་མོའི་འཁྲིས་ལ་ཡ་བཞག་རྗེས་ཇ་འཐུང་གིན་རྩམ་པ་འགམ་གིན་བྱེད་པ་དང་། དེ་ནས་མི་གཞན་དག་སྤགས་ཟ་དུས་མཉམ་དུ་སྤགས་ཆེ་ཐག་ཆོད་ཅིག་ཟས་རྗེས་རྩམ་པ་འགམ་པ་དེ་རྩིས་མེད་གཏོང་གི་ཡོད་རེད། ཅེས་བཤད་པར་ དེ་ལ་རྒྱུ་མཚན་འདུག་སྙམ་བཞིན། མི་ཚང་མ་གད་མོ་ཤོར་བ་དང་། རྩམ་པ་སྒམ་བཞིན་པའི་གཞོན་ནུ་དེ་དག་ངོ་ཚ་ནས་མགྱོགས་པོ་སོ་སོའི་རྩམ་སྒྱེ་རྒྱབ་ཏུ་སྦས་དགོས་བྱུང་། དམག་དཔོན་དེས་མུ་མཐུད་དེ། ང་ཚོ་ལག་ལས་བྱེད་པའི་དུས་ཚོད་ཆེད་མངགས་མེད་ཙང་། ངལ་རྩོལ་གྱི་བར་གསེང་ཡང་ལག་ལས་མ་བྱས་ན་ང་ཚོ་ཚང་མ་གྱོན་ཆས་གྱོན་དགོས་རེད། ཅེས་བཤད་པས། མི་རྣམས་ཧ་ཅང་མོས་པོ་བྱུང་བའི་མིག་དམག་དཔོན་ལ་ལྟ་བཞིན་མགོ་ལྕོག་ལྕོག་བྱས། ལྷག་རྡོར་གྱི་འཁྲིས་ལ་ཡོད་པའི་དགྲ་འདུལ་དམ་པའི་བུ་རྒན་པ་དེས། ལྟོ་ཕད་ལས་འགྱིག་དམ་ཆུང་ཆུང་ཞིག་བཏོན་ནས། རང་གི་པགས་ཟ་སའི་ཕོར་པ་དེའི་ནང་དུ་ཆང་གང་བླུགས་རྗེས། གཡས་གཡོན་གྱི་སྐྱེས་པ་དེ་གསུམ་ལ་སྤྲད་ནས་མཉམ་དུ་བཏུངས་པ་དང་། ལྷག་རྡོར་ལ་ཕོར་པ་མ་སྤྲད་པར། ཀྲུའུ་རིན་ལ་དཀར་ཡོལ་བསྣམས་ཡོད་པས་ཞེས་དྲིས། ལྷག་རྡོར་པགས་ཐང་ཁུག་ནང་འཁྱེར་ནས། ཇ་ཕོར་ལས་ཕོར་པ་གཞན་དག་འཁྱེར་མེད། སེའུ། ཞེས་ཁོལ་བཞིན་པའི་ཆང་དེར་ལྟ་བཞིན་འཐུང་འདོད་བྱུང་ན་ཡང་། མི་དེས་རང་ཉིད་ལ་ཕོར་པ་མི་སྤྲོད་པ་མཐོང་སྐབས། ཁོའི་སེམས་ནང་དེ་སྔོན་ཁོང་ཚོའི་གྲས་ལ་རང་ཉིད་ཀྱིས་མཐོང་ཆུང་དང་སྐྱུག་བྲོ་བྱས་ནས། ཁོང་ཚོའི་ཕོར་པའི་ནང་ཆང་འཐུང་རྒྱུ་ཕར་བཞག་ཐ་ན་རྒྱུན་དུ་མང་ཚོགས་རྣམས་ལས་སར་ལྟོ་ཆས་ཟ་སྐབས། ཁོང་ཚོ་མང་ཚོགས་དང་མཉམ་དུ་སྡོད་དུ་མ་བཅུག་པར། མངགས་ཚབ་དང་ལོག་སྤྱོད་པ་རྣམས་ཟུར་ཞིག་ཏུ་འཇོག་གི་ཡོད་ཀྱང་། དེ་རིང་ཁོང་ཚོས་རང་ཉིད་ཟུར་དུ་འབུད་ཀྱི་ཡོད་པའི་སྣང་བ་བྱུང་། སྔོན་ལ་ཇ་དེ་བཏུངས་པ་དང་། དེ་ནས་ཆང་བཟི་སྐབས། ད་ལྟའི་པགས་པང་ཞེས་པའི་སྐད་ཆ་དེ་བསམ་བློར་འཁོར་བས་ཕྱེད་ཀ་ཙམ་ལས་སེལ་མ་ཕོད། དམག་དཔོན་དེས་ལྟ་སྐབས། འགྱིག་དམ་འཁྱེར་རྒྱུ་ཡོད་པའི་མི་ཁ་ཤས་ལས་མེད་པས་སླར་ཡང་། ད་ལོ་ང་ཚོས་འབད་འཐབ་བྱས་ནས། དུས་སང་ད་ཚོད་མི་ཚང་མ་ཡང་འགྱིག་དམ་རེ་འཁྱེར་རྒྱུ་ཡོད་པ་བྱེད་ཀྱི་ཡིན། ང་ཚོས་ངལ་རྩོལ་བྱེད་དུས་ཧུར་ཐག་བྱེད་པ་དང་། ལྟོ་ཆས་ཟ་དུས་དལ་ཙམ་བྱས་ནས། དེའི་རིང་ལ་ཡང་ཚང་མས་ཞོར་ལས་ཧུར་ཐག་བྱེད་ཤིག་ཅེས་བཤད་པས། མི་རྣམས་ཕན་ཚུན་མོས་པའི་མིག་ལྟ་བཞིན། ཞོར་ལས་ཧུར་ཐག་བྱེད་དགོས་ཟེར་མཁན་དཔོན་པོ་འདི་ལས་ཐུག་མྱོང་མེད། ཅེས་དགའ་སྣང་ཆེན་པོ་བྱེད། དམག་དཔོན་དེ་ནི་དགོང་མོ་ཁྱིམ་བདག་པ་རྣམས་ལ་ཁྲིད་རྒྱུའི་འགྲེལ་བ་ཆེན་པོ་བཅུའི་སྐོར་བཤད་པའི་ནང་གི་དུམ་བུ་ཁ་ཤས་ལ་རྟགས་རྒྱག་བཞིན་ཡོད། ལྷག་རྡོར་གྱིས་དེ་སྔོན་རང་ཉིད་ལ་མཐོང་ཆུང་བྱེད་མཁན་རྣམས་ལ། ཕར་མཐོང་ཆུང་བྱ་རྒྱུ་ཞིག་བཟོ་དགོས་བསམ་ན་ཡང་། དུས་ཚོད་ནི་དེ་འདྲའི་འགྲོ་མགྱོགས་པ་དང་འགྱུར་ལྡོག་འབྱུང་སླ་བ་ཞིག་ཡིན་པས། ད་ཆ་གནས་ཚུལ་འདི་འདྲ་དང་དེ་འདྲ་མང་པོ་ཞིག་འཕྲད་སྐབས། དབུགས་རིང་གཏོང་བཞིན་རང་ཉིད་ཕངས་པའི་སྣང་བ་བྱུང་། མ་གཞི་ལྷག་རྡོར་གྱིས་ཚོགས་འདུ་འཚོགས་སྐབས་རང་ཉིད་ལ་གཏམ་བཤད་བྱེད་པའི་དུས་ཚོད་བྱུང་ཚེ་ལམ་སང་། དེང་སང་མི་ཁ་ཤས་ཀྱིས་གཞུ་གུ་བཀྱགས་རྗེས་སྤྱི་པའི་བདེ་འཇགས་ཟང་ཟིང་བཟོ་གི་ཡོད་རེད། མའོ་ཀྲུའུ་ཞི་སྐུ་གཤེགས་ན་ཡང་མའོ་ཀྲུའུ་ཞིའི་དགོངས་པ་དང་ཏང་གི་འགོ་ཁྲིད་ཡང་དག་པ་རེད། ཅེས་གོ་བརྡ་སྤྲོད་གང་ཐུབ་བྱེད་ཀྱི་ཡོད། གང་ལྟར་སེམས་པའི་ནང་རང་གི་སྐད་ཆ་དེ་དག་ལ་སླར་ཡང་གསོན་ཤུགས་མེད་པའི་ཚོར་སྣང་བྱུང་། ལྷག་པར་དུ་དམག་དཔོན་དེས་ཕུན་ཚོགས་ལ་དེ་འདྲའི་དགའ་པོ་བྱེད་པ་དང་། དམག་དཔོན་དེའི་སྐད་ཆ་ཤོད་སྟངས་དང་བྱེད་སྟངས་རང་ཉིད་དང་མི་འདྲ་བར་ཧ་ལམ་ཕུན་ཚོགས་དང་ལྟ་བ་གཅིག་མཚུངས་ལྟར་ཡོད་མ་ཟད། དེང་སྐབས་ཆོས་ལ་ཡང་དེ་ཙམ་གྱི་ཇུས་གཏོགས་མེད་པར་གྱུར་པས། གཅིག་ནས་རང་ཉིད་ཀྱི་མ་འོངས་པར་སེམས་ཁྲལ་སྐྱེ་བ་དང་། གཉིས་ནས་དམག་དཔོན་དེའི་བྱེད་སྟངས་ནོར་བ་མིན་ནམ་སྙམ་པའི་དོགས་པ་སྐྱེས། ལོ་གཅིག་དུས་གཅིག་གི་འོང་སྐོར་གྱི་ཚབ་ཏུ་གཏོང་བའི་རྒྱལ་གཅེས་དུས་ཆེན་སླེབས་ཁར། ཁྱིམ་ཚང་ཁག་ཅིག་གི་འབྲུ་རིགས་ཆད་ཡོད་པས་དམག་དཔོན་དེས། གྲ་སྒྲིག་འབྲུ་རིགས་ནས་ཁྱིམ་ཚང་དེ་དག་ལ་སྔ་གཡར་བཏང་བ་དང་། ཕན་ཚུན་རྩམ་པ་གཡར་མི་དགོས་པ་བཟོས་པས་མི་རྣམས་ཀྱི་སེམས་པ་ཚ་སོབ་སོབ་བཟོས་ཤིང་། ལྷག་པར་དུ་ལོ་དེའི་ལོ་ཏོག་སྐྱེ་འབབ་ལེགས་པོ་ཡོད་པས། རྒྱལ་གཅེས་དུས་ཆེན་དེ་ཡང་རྒྱས་པོ་ཞིག་གཏོང་རྒྱུའི་གྲ་སྒྲིག་ཡོད་པས། མི་རྣམས་ཀྱི་སེམས་པའི་ནང་སྤྲོ་སྣང་གིས་ཁེངས་ནས་ཡོད་མོད། ཉིན་ཞིག་གློ་བུར་དུ་དྲག་ཆས་པུའུ་ཡི་དམག་དཔོན་དེ་རྫོང་དུ་སྐད་བཏང་ནས་བསྐྱར་དུ་ཡོང་མཁན་མེད་པ་དང་། དེ་མ་ཐག་ཆུས་ཀྱིས་ཀུང་ཧྲེ་ཁག་ལ་བརྡ་ཐོ་བཏང་ནས་རྒྱལ་གཅེས་དུས་ཆེན་ལ་གྲོན་ཆུང་བྱེད་པ་ལས་རྒྱལ་ས་རྒྱལ་གཏོང་བྱེད་མི་ཆོག་ཅེས་བཀའ་བཏང་བ་མ་ཟད། གླིང་གཞུང་རུ་ཁག་ལ་དེ་བས་ནན་བཤད་བྱས་པས། མི་རྣམས་ཀྱི་རེ་བ་ཟད་པའི་དབུགས་རིང་འཐེན་ཞིང་། དམག་དཔོན་ལགས་ཀྱིས་དཀའ་ལས་དེ་འདྲ་བརྒྱབ་སོང་། ཡིན་ནའི་ད་ཆ་དུས་ཆེན་དེ་ཡང་གཏོང་ཁོམ་བྱུང་མ་སོང་། ཞེས་ཕངས་སེམས་ཆེན་པོ་བྱེད་བཞིན་བཞུགས་ཡོད། གསན་མཁན་རྣམ་པ་ཚོ། དྲག་ཆས་པུའི་དམག་དཔོན་ཁོང་རྫོང་དུ་སྐད་བཏང་རྗེས་གླིང་གཞུང་གྲོང་ཚོར་ཡང་སྙིང་གནས་ཚུལ་གང་ཞིག་ཐོན་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ལྷན་རྒྱས་ཀྱིས་དུས་ཐོག་ཏུ་གསན་གནང་ཡོད་པ་ཞུ། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས་ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།